དེ་ནས་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་ཨ་ནི་གསན་གཟིགས་གནང་རོགས། ད་ང་ཚོའི་བརྗོད་གཞི་གཉིས་པ་དེ་ཡིན་ན། ཉེ་ཆར་རང་ང་ཚོའི་འདིའི་གཟའ་མཇུག་ལ་ཉི་མ་གཉིས་ཀྱི་རིང་ལ་བྱང་ཨ་མི་རི་ཀ་གི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐེངས་20པ་དེ་ཚོགས་ཡོད་པ་རེད། དེ་ད་གོ་སྒྲིག་ཞུ་མཁན་ཡིན་ན་ང་ཚོའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ཆགས་ཡོད་དུས་སྐབས་ལ། དེ་རིང་ང་ཚོས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་གདན་འདྲེན་ཞུས་རྗེས་ཚོགས་ཆེན་དེའི་གནད་འགག་དང་གྲུབ་འབྲས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་སྐུ་ངོ་ང་ཚོའི་བརྙན་ལེན་ཁང་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ངའི་དྲི་བ་དང་པོ་དེ། བྱང་ཨ་རིའི་ཚོགས་ཆེན་འདི་ལོ་རེ་རེ་ལ་ཐེངས་མ་རེ་རེ་ཚོགས་ཡོད་རེད་བ། ཚོགས་ཆེན་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ཐོག་མ་དེ་ད་ལྟ་དེ་ཨ་རིའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་དེ་ལོ་ལྟར་རེ་བཞིན་ད་ཚོགས་ནས་ལོ་20འགྲོ་གི་ཡོད་རེད། གཙོ་བོ་དེ་ད་ཅིག་བྱང་ཨ་མི་རི་ཀ་ནང་ལ་ཡ་བོད་རིགས་མང་རུ་མང་རུ་འགྲོ་གི་ཡོད་དུས། བོད་པ་ཚོ་གི་སོ་སོའི་རང་འཁྲིས་ཀྱི་ད་འགན་ཅིག་ཡོད་དུས་འདི་སྒྲུབ་ཡ་གི་ཆེད་དུ་ད་ཚོགས་པ་ཚོ་མཉམ་དུ་ལོ་གཅིག་ལ་ཐེངས་མ་གཅིག་ཚོགས་བྱས། ད་ཅིག་གི་བརྗོད་གཞི་འདྲ་མོ་དེ་གཙོ་བོ་གསུམ་ཆགས་བསྡད་ཀྱི་འདུག་ག་དུས་ན། དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་བྱས་ཞབས་རིམ། དེ་ག་ནང་བཞིན་ད་ཁོང་གི་བཀའ་སློབ་ལམ་སྟོན་སྒྲུབ་ཡ་དེ་བྱས། བརྗོད་གཞི་གཉིས་པ་དེ་ང་རང་ཚོ་ད་ཐུན་མོང་གི་ཞུས་པ་ན་རེད། ཅིག་གི་ཐུན་མོང་གི་བོད་དོན་གྱི་ཐོག་ལ་ཡ་འཐབ་རྩོད་ཀྱི་ཐོག་ལ་ཕྱག་ལས་གནང་སྟངས་དང་དེ་ཅིག་ནུས་པ་གོང་འཕེལ་བཏང་ཡ་དེ། ཨ་ནི་གསུམ་པ་དེ་ད་ཕྱི་རྒྱལ་རྒྱལ་ཁབ་ཁག་ལ་བཞུགས་བསྡད་ཡོད་དུས་ཨ་ནི་སོ་སོའི་གི་སྐད་བྱས་རིག་གཞུང་བྱས། ཨ་ནི་དེ་གའི་ཅིག་མི་ཉམས་རྒྱུན་འཛིན་དང་ཅིག་གོང་འཕེལ་བཏང་ཡ་གི་སྒང་ནས་བྱས་བྱས་དེ་འདྲའི་བྱས་བྱས་གོ་བསྡུར་བྱས་བྱས་ཚོགས་ཆེན་དེ་ཚོགས་ཀྱི་ཡོད་པ་ཞིག་རེད་འདུག། རེད། ཨ་ནི་ད་ལོ་ཚོགས་ཆེན་ཐེངས་20ཐམ་པ་དེ་ད་ལྟ་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནས་ཚོགས་རེད་བ། ཨ་ནི་འདིའི་སྒང་ལ་ད་གྲོས་ཆོད་དེ་འདྲའི་འཇོག་ཐུབ་ཡོད་ན། རེད། ཚོགས་ཆེན་ད་20ཐམ་པ་དེ་བོ་སི་ཊོན་ལ་ཚོགས་རེད། ད་ལན་ཉི་མ་གཉིས་རིང་ལ་ཚོགས་རེད། གཙོ་བོ་དེ་ཉི་མ་གཉིས་ནང་ལ་ཡ་གོ་བསྡུར་བྱས་ཡ་དེ་ད་ཚོགས་ཆེན་སྔོན་མ་ལོ་གི་གྲོས་ཆོད་བཞག་རྒྱུ་དེ་སྒང་ལ་ཡ་མཇུག་སྣོན་ག་རེ་བྱུང་ཡོད་མེད། དེ་གི་སྒང་ལ་ད་ཅིག་བསྐྱར་བཅོས་བྱེད་དགོས་ཡོད་མེད། ག་འདྲས་ད་མུ་མཐུད་ནས་མཇུག་སྐྱོང་བྱེད་ཀྱི་ཡོད་མེད་ཀྱི་སྒང་ལ་རེད། དེ་ཡིན་དུས་གྲོས་ཆོད་ད་ལྟ་བརྗོད་གཞི་གསུམ་གྱི་དེ་གི་འོག་ལ་ཡ་གྲོས་ཆོད་ཁག་མང་པོ་ཅིག་བཞག་ཐུབ་པ་བྱུང་སོང་ཅེས་ཞུ་ཡ་ཡིན། ད་གྲོས་ཆོད་དེ་ཚོ་གི་ནང་གི་དམིགས་བསལ་ཅིག་དཔེ་བརྗོད་ཅིག་བཞག་ན་ཁ་ཚ་དགོས་གཏུག་གི་ཐོག་ནས་ཅིག་གལ་ཆེ་ཤོས་དེ་ག་འདྲ་འདྲ་བོ་ཡོད་ན། ད་གྲོས་ཆོད་དེ་གི་མང་ཆེ་ཅིག་སྔ་མ་གི་ད་ཅིག་གནང་བསྡད་དེ་གི་སྒང་ལ་མཇུག་སྐྱོང་བྱེད་ཡ་ད་དེ་ཆགས་བསྡད་ཡོད་རེད། ད་ལན་གི་དེའི་ནང་ལ་ཡ་གོ་བསྡུར་མང་པོ་ཅིག་ག་རེ་སྒང་ལ་བྱུང་སོང་ཞུས་ཡིན་པ་ན། ད་ལྟ་གཟའ་མཇུག་སློབ་གྲྭ་གི་གནས་སྟངས་ཀྱི་སྒང་ནས་བྱས་བྱས་ད་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་གི་ཅིག་གི་སྐད་ཡིག་ཙམ་མ་ཡིན་པ་དེ་ག་ནང་བཞིན་ད་ད་ལྟའི་ཆ་ལ་ཡ་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་ཅིག་ཡོད་པ་དེ་ཅིག་གནང་དང་གནང་བཞིན་པ་དེ་དེ་ཅིག་ང་ཚོ་མ་སོང་ན་ཅིག་ཚགས་ཚུད་རུ་བཏང་ཡ་དང་ཤུགས་ཆེ་རུ་བཏང་ཡ། དེ་ཡིན་དུས་ཨ་ནི་གོ་བསྡུར་ཞུས་པའི་སྐབས་ལ་ད་ལྟ་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་རོབ་ཙམ་ཞིག་ཞུ་རྒྱུ་བྱུང་། ད་གཙོ་བོ་དེ་ཕ་མ་གི་འགན་འཁྱེར་དགོས་པ་དེ་གལ་ཆེན་པོ་ཡིན་པ་དེ། ད་ང་རང་ཚོ་འདས་པའི་ལོ་20རྩ་གྲངས་ནང་གི་ཉམས་མྱོང་ལ་བལྟས་པ་ཡིན་ན། ད་ང་རང་ཚོ་བོད་པའི་གི་ཕྱི་རྒྱལ་ཁབ་ལ་ཡོད་རྒྱུ་གཞོན་སྐྱེས་ཚོ་གི་བོད་སྐད་རྒྱག་དང་མ་རྒྱག་དེ་ཕ་མ་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་པ་དེ། དེ་ག་ནང་བཞིན་བྱིས་པ་ཆུང་དུས་ག་དུས་ནས་ད་ཅིག་སྐད་ཡིག་གཅིག་མ་གཏོགས་གཉིས་གསུམ་སྦྱང་ཡག་གི་ནུས་པ་ཡོད་པ་དེ། དེ་དོ་སྣང་བྱེད་དགོས་ཡ་དེ་དུས་ཕ་མས་ཀྱི་འགན་འཁྱེར་དགོས། དེ་ག་ནང་བཞིན་ད་ཅིག་ཡང་ཤེས་རིག་ལས་ཁུངས་ངོས་ཕྱོགས་ནས་ད་ལྟ་བསླབ་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ནང་སྦྱོང་གི་དེ་འདྲའི་དེ་ག་ནང་བཞིན་དྲ་རྒྱ་སྒང་ལ་བཞག་བྱས་ད་དབྱིན་ཇི་ནང་ཞུ་བ་ན་online platform དེ་འདྲའི་དེ་འདྲའི་གི་སྒང་ལ་དགོངས་ཚུལ་ཡོང་ཆེད་གྲོས་ཆོད་ནང་དེ་འདྲ་བཞག་ཐུབ་པ་བྱུང་སོང་ཅེས་ཞུ་ཡ་ཡིན། ལགས་སོ། དེ་དང་མཉམ་དུ་ཡ་དོན་གཅོད་ཀྱི་ངོས་ནས་འགན་འཁུར་བྱས་ད་ལྟ་ཨ་རིའི་གཞུང་གིས་དེ་འདྲའི་ལ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་གལ་ཆེན་པོ་རེད་ལབ་ནས་སྲུང་སྐྱོབ་བྱེད་དགོས་རེད་ལབ་ནས་ཁོ་ཚོས་བཤད་ཀྱི་བསྡད་དུས་སྐབས་ལ་འདི་འདྲའི་སྒང་ལ་ད་གཟའ་ཉི་མ་གི་འཛིན་གྲྭ་དེ་ཚོ་ཡར་རྒྱས་གཏོང་ཡ་ད་དེ་འདྲའི་སྒང་ལ་ཡ་སྐད་ཆ་ཅིག་བྱུང་ཡིན་ས་རེད་བ། ད་དེ་སྔ་མའི་གི་ཚོགས་ཆེན་ནང་ལ་དེ་འདྲ་བྱུང་བ་ཅིག་རེད་འདུག། ད་དེའི་སྐབས་ལ་ཡ་དམིགས་བསལ་གྱི་ད་ལྟ་ཨ་རིའི་སྲིད་གཞུང་རང་གི་ད་དེ་USAID ལབ་ཡ་དེ་ད་ཕྱི་རྒྱལ་ཁབ་ཁག་ལ་རོགས་རམ་བྱས་དེ་གི་འོག་ནས་ཡ་ད་ཨ་རིའི་སྲིད་གཞུང་ངོས་ཕྱོགས་ནས་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་སྒང་ལ་ཞེ་པོ་ཅིག་གསུང་གི་ཡོད་རེད། ཕྱག་ལས་ཅིག་གནང་གི་ཡོད་དུས་ད་དམིགས་བསལ་གྱི་ད་ལྟ་ཨ་རི་ནང་ལ་ཡོད་པའི་བོད་རིགས་ཚོ་གི་ཡང་ཅིག་སྐད་ཡིག་དང་རིག་གཞུང་གི་སྒང་ལ་ཡ་གཞུང་གི་ངོས་ཕྱོགས་ནས་ད་ཅིག་མཐུན་འགྱུར་རག་ཡ་གི་དེ་ཡོད་མེད་དེ་སྔ་མ་ནས་འབད་བརྩོན་ཅིག་ཞུས་འདུག། དེ་ད་དེ་གཙོ་བོ་དེ་ཕྱི་སྲིད་ལས་ཁུངས་ཀྱི་དེ་ཕྱི་རྒྱལ་ཁབ་ལེན་དུས་དེ་ཅིག་ཆགས་བསྡད་འདུག། ད་ལན་གྱི་ཚོགས་འདུ་ནང་གོ་བསྡུར་བྱས་པའི་སྐབས་ལ་དེ་མིན་པ་ད་དེ་ག་ནང་བཞིན་ཅིག་གི་གཞུང་གི་ངོས་ཕྱོགས་ནས་ཡང་དེ་ཨ་རིའི་གཞུང་རང་གི་གནད་ཡོད་ཀྱི་མི་སེར་གྱི་ད་ཅིག་གི་སྐད་ཡིག་དང་དེ་འདྲ་གི་གྲངས་ཉུང་གི་མི་རིགས་ཞུ་ན་རེད། དེ་ཚོ་གི་སྐད་ཡིག་དང་རིག་གཞུང་སྒང་ལ་གནང་ཡ་དེ་འདྲ་གི་ད་ཅིག་གོ་སྐབས་ཡོད་མེད་སྒང་ལ་ད་ལྟ་དོན་གཅོད་ལས་ཁུངས་ནས་འབད་བརྩོན་ཞུ་དགོས་ཡ་དེ་གྲོས་ཆོད་ནང་ལ་དེ་འདྲ་ཅིག་ཏོག་ཙམ་འགྱུར་བ་འགྲོ་བྱས་དེ་འདྲ་ཅིག་ཆགས་སོང་ཅེས་ཅིག་ཞུ་ཡ་ཡིན། ལགས་སོ། དེ་ནས་ད་བྱང་ཨ་རིའི་ད་ལྟ་ས་ཁུལ་ལ་སྤྱི་མཐུན་ཚོགས་པ་ཁྱོན་བསྡོམས་30་ཟིག་ཡོད་ས་རེད། དེ་རྩིས་རྒྱག་གི་འདུག་ཨ། ད་བོད་རིགས་ཚོགས་པ་ཆེ་ཤོས་ཀྱི་ས་གནས་དེ་ཚོ་གང་རེད། ཆུང་ཤོས་དེ་ཚོ་ད་ལྟ་གསར་བ་དེ་འདྲའི་འདུག་སླེབས་འདུག་ད་སྤྱི་ཡོངས་ནས་ང་ཚོ་ཅིག་གི་གྲངས་ཀ་ཞིག་ཞུས་པ་ན་བྱང་ཨ་མེ་རི་ཀ་ན་30་སོ་གྲངས་ཅིག་གསུང་གི་ཡོད་རེད། མང་པོ་ཅིག་ད་ཅིག་མི་གྲངས་ཉུང་ཉུང་བྱས་དེབ་སྐྱེལ་བྱས་པའི་ཚོགས་པ་ཡོད་མ་རེད། དེ་ཡིན་དུས་ཚོགས་ཆེན་ནང་ལ་ད་དུས་རྒྱུན་དུ་མང་ཆེ་ཅིག་ཚོགས་པ་ཆེ་དང་འབྲིང་བ་དེ་གས་ཕེབས་ཀྱི་ཡོད་རེད། ད་ང་ཚོས་ད་ལྟ་ཚོགས་པ་ཆེ་ཞུ་དུས་ད་ཆེ་ཤོས་དེ་གཅིག་དེ་ནིའུ་ཡོག་ནིའུ་ཇར་སི་གི་མངའ་ཁུལ་གྱི་ཚོགས་པ་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ང་རང་ཚོ་ད་ལྟ་ཁེ་ན་ཌ་ནང་ལ་ཡ་ད་ཊོ་རོན་ཊོ་གི་གཡས་གཡོན་གྱི་དེ་ཆགས། དེ་ནས་མི་ནི་སོ་ཊ་ཆགས་བསྡད་ཡོད་རེད། ཨ་ནི་བྱང་ཀེ་ལི་ཧྥོར་ནི་ཡ། དེ་ནས་ད་ག་ནང་བཞིན་ཅིག་བོ་སི་ཊོན་ནས་ཆགས་ཀྱི་ཡོད་རེད། ད་འབྲིང་ང་རིང་དེ་ན། དེ་ནས་ཀེལ་ག་རི་གི་ད་ལྟ་ཨལ་བྷ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པ། དེ་ག་ནང་བཞིན་ད་པོར་ཊ་ལེན་གྱི་མངའ་ཁུལ་གྱི་དེ་ཆེ་ནང་ལ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་འདི་ཡིན་དུས་ད་ལན་གྱི་ཚོགས་ཆེན་འདི་ནང་ཚོགས་བཅར་བ་ད་དེ་ཚོགས་པ་ཆེ་ཚང་མ་ཕེབས་ཐུབ་པ་བྱུང་སོང་། ད་ཆུང་བ་དང་འབྲིང་བ་འགའ་ཤས་ཅིག་ཕེབས་ཐུབ་ཡོད་མ་རེད། ལགས་སོ་ལགས་སོ། དེ་ནས་ད་སྐུ་ངོ་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་རྒྱ་བལ་འབྲུག་གསུམ་ནང་ལ་བོད་ནང་ནས་བཙན་བྱོལ་བ་ཡོང་མཁན་ད་ཇེ་ཉུང་ལ་འགྲོ་བ་ཡོད་རེད། རྒྱུ་རྐྱེན་མང་པོ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། ཇེ་ཉུང་འགྲོ་ཡོད་རེད། སློབ་གྲྭ་ཁག་ཡིན་ན་ཡང་ད་སློབ་མ་མི་འདུག་ལབ་ཡ་གི་གནས་ཚུལ་ཡོང་གི་ཡོད་རེད། ད་ནང་བཞིན་གཞིས་ཆགས་ཁག་ཡིན་ན་མི་ཇེ་ཉུང་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་རང་བཞིན་གྱིས་བྱང་ཨ་རི་ལྟ་བུའི་སྤྱི་ཚོགས་ནང་ལ་བོད་མིའི་མི་འབོར་དེ་མང་ང་ཡོང་གི་ཡོད་རེད། ད་འདི་དུས་ཚོད་ལ་མི་འབོར་ག་ཚོད་ཙམ་ཡོད་པ་ཡིན་ན། ཨ་ནི་མི་འབོར་མང་བ་དང་མཉམ་དུ་བྱང་ཨ་རི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་མི་བཙན་བྱོལ་བ་གི་སྤྱི་ཚོགས་འདི་ལ་དུས་ཚོད་དང་བསྟུན་པ་གི་ཐོག་ནས་འགན་འཁྲི་གསར་བ་ག་རེ་ཡོང་གི་ཡོད་རེད། རེད། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཕྱིའི་རྒྱལ་ཁབ་ནང་ལ་བོད་པ་མང་རུ་མང་རུ་ཉིན་རེ་ཉིན་རེ་ལོ་རེ་ལོ་རེ་འགྲོ་གི་ཡོད་རེད། ད་ཨ་རིར་ཆ་བཞག་པ་ཡིན་ན་སྔ་མ་ནས་ད་ཅིག་གི་གྲངས་ཚད་དེ་ཁྲི་གཉིས་ནས་གསུམ་བར་བཤད་བསྡད་ཀྱི་ཡོད་རེད། ད་ལྟ་གསལ་པོ་ཅིག་ཡོད་མ་རེད། ད་ཁ་སང་ད་ལྟ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ཕྱོགས་ནས་ད་མི་འབོར་ཞིབ་བཤེར་ཅིག་བྱས་རེད། འདི་གྲངས་ཐོ་དེ་གས་ང་ཚོ་ད་བསྡུས་དང་བསྡུ་བཞིན་པ་ཡིན། ད་འདིའི་ནང་ལ་མཉམ་ཞུགས་བྱེད་མཁན་གྱི་སྒང་ལ་ང་ཚོས་ད་ལྟ་ཐོ་ལེན་དེ་ས་གནས་སོ་སོ་ནས་རྐང་འགན་འཁྱེར་བྱས་ད་ཅིག་ཚོད་དཔག་དེ་གང་ཐིག་ཐིག་ཅིག་རྒྱག་དགོས་ཡ་དེ། འདི་ཡས་ཅིག་རྒྱུན་ལས་ཚོ་གིས་ད་འདིའི་ནང་གི་གནད་ཡོད་ཀྱི་རྒྱུས་མངའ་ཡོད་རྒྱུ་གི་ཅིག་མཉམ་དུ་ཞུགས་བྱས་གྲངས་ཚད་དེ་ལེན་གྱི་ཐབས་ཤེས་ཤིག་བཏང་གི་ཡོད་དུས། ད་ལྟའི་ཆ་ལ་ཡ་ད་ལྟའི་གི་གྲངས་ཚད་དེ་བསྡུ་དང་བསྡུ་བཞིན་པ་རེད། འདི་སྒང་ལ་ད་མང་རུ་འགྲོ་གི་ཡོད་དུས་ད་དཀའ་ངལ་དང་གདོང་ལེན་བྱེད་དགོས་ཡ་གནས་སྟངས་མང་པོ་ཅིག་ཆགས་ཡོང་གི་ཡོད་རེད། ད་ལྟ་ད་གཙོ་བོ་གང་ད་ལྟའི་ཆ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་ངོས་ཕྱོགས་ནས་ཡིན་པ་ནས་ཚོགས་འདུ་ནང་ལ་ཞུ་རྒྱུ་བྱུང་། དངོས་གནས་ཅིག་མ་སྐུལ་དང་བླངས་ཀྱིས་སོ་སོ་ད་སྤྱི་པའི་གི་ཞབས་ཕྱི་ཞུ་གི་ཡོད་རེད། ད་སོ་སོ་རྒྱུན་ལས་ཙམ་མ་རེད། སོ་སོ་ནང་མི་ཅིག་ངོ་ཤེས་པ་དེ་ཚོ་གིས་ད་སྤྱི་པའི་གི་ཕྱག་ལས་གནང་དུས་མཉམ་རུབ་བྱས་གནང་གི་ཡོད་རེད། ད་ལྟ་བར་དུ་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད། ད་འདོད་ཡིན་ནས་ད་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་གང་འགན་འཁུར་དགོས་དེ་གལ་ཆེན་པོ་ཆགས་བསྡད་འདུག་ད་དེའི་ནང་ནས་ད་ལྟའི་ཆ་ལ་མང་པོ་ཅིག་གིས་ད་ལྟ་སྐད་ཡིག་དེ་སྒང་ལ་ཤུགས་ཅིག་རྒྱག་གི་འདུག་སྐད་ཡིག་སྒང་ལ། སྐད་ཡིག་གི་ད་ཅིག་སྐད་ཡིག་དེ་ང་ཚོ་སོ་མ་བརླག་འགྲོ་ཡ་དང་། ད་བྱུང་སོང་ན་དེའི་སྒང་ལ་ཅིག་སོ་སོ་གི་རིག་གཞུང་ཡིན་ན་རེད། ད་ནང་ཆོས་ཀྱི་ད་དེ་གའི་བག་ཆགས་དེ་གའི་བཞག་ཐུབ་དགོས་ཡ་དེ། དེ་ཡིན་དུས་ད་ལྟ་དེ་བཟང་སྤྱོད་ལ་མ་བརྟེན་པའི་གི་ད་ཅིག་ཁ་ཚ་དགོངས་དག་ད་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་སྲིད་ལས་དེ་ད་ལྟ་ས་གནས་མང་པོ་ཅིག་ནས་གནང་དང་གནང་བཞིན་པ་རེད། དོན་གཅོད་ལས་ཁུངས་ངོས་ཕྱོགས་ནས་ཅིག་གི་ཟབ་སྦྱོང་དེ་འདྲས་ཅིག་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་ང་ཚོས་མ་སོང་ན་ད་ཅིག་ཤུགས་ཆེ་རུ་བཏང་ཡ་དང་དེ་འདྲས་གི་དེ་བྱེད་ཀྱི་ཡོད། ད་ལན་གྱི་ཚོགས་ཆེན་དེ་ནང་ལ་དགོངས་འཆར་ཅིག་བྱུང་ཡ་དེ་ད་རྒྱ་གར་ནང་ལ་ཡ་སློབ་ཕྲུག་ཉུང་རུ་འགྲོ། ཤེས་རིག་ཡིན་ན་རེད། ད་བོད་ཕྲུག་ཁྱིམ་སྡེ་ཡིན་ན་རེད། ཅིག་སློབ་གྲྭ་མང་པོ་ཅིག་ཡོད་རེད། ད་དེའི་ནང་སློབ་ཕྲུག་ཉུང་ང་འགྲོ་གི་ཡོད་དུས། ད་ལན་གྱི་ཚོགས་ཆེན་ནང་ལ་ཡ་དགོངས་ཚུལ་ཅིག་ག་རེ་ཕེབས་སོང་གསུངས་པ་ན། ད་ཅིག་གི་དེ་ལ་ཡ་ཕ་མ་མང་པོ་ཅིག་ད་ཉི་མ་ལ་ཡ་ད་ཅིག་ཆུ་ཚོད་8་ལ་ལྷག་ག་ཅིག་དཀའ་ལས་རྒྱག་དགོས་འཁེལ་གི་འདུག་སོ་སོའི་སྤུ་གུ་གི་ད་ཅིག་གི་ཕྲུ་གུ་གི་སློབ་སྦྱོང་སྒང་ལ་དོ་སྣང་དེ་གམ་ཞིག་བཏང་ཐུབ་ཀྱི་མེད་དུས། ད་ཅིག་རྒྱ་གར་ནང་ལ་ཅིག་རྒྱལ་སྤྱིའི་གི་ཚད་དང་ལྡན་པའི་གི་སློབ་གྲྭ་གསར་འཛུགས་བྱེད་ཐུབ་པ་ཡིན་ན། ད་དེ་ནུབ་ཕྱོགས་ལ་ཡོད་པའི་བོད་ཀྱི་ཁ་ཚ་ཕར་བཏང་ཡ་གི་དེ་འདྲའི་གི་དགོངས་ཚུལ་ཅིག་བྱུང་བྱས་མང་པོ་ཅིག་གིས་དེ་ལ་ཡ་རྒྱབ་སྐྱོར་གནང་སོང་། དེ་ཡིན་དུས་ང་ཚོས་གྲོས་ཆོད་ནང་བཀོད་བྱས་ད་དེ་ནས་ཕར་ཤེས་རིག་ལས་ཁུངས་ཡིན་ན་རེད། བཙན་བྱོལ་སྒྲིག་འཛུགས་ཞུས་བྱས་དེའི་སྒང་ལ་ཡ་ཅིག་དེ་འདྲ་ཅིག་བཙུགས་ཐུབ་ཡ་ཡོད་མེད་ཀྱི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་དུས་དེ་སྒང་ལ་འབད་བརྩོན་ཞུ་ཡ་གི་གྲོས་ཆོད་ཅིག་གཏན་འབེབས་བྱུང་སོང་ཅེས་ཞུ་འདོད་བྱུང་། ལགས་སོ་ལགས་སོ། དེ་ནས་ད་ད་ལྟ་སྐུ་ངོ་གི་སྒང་ནས་གསུངས་སོང་། ད་བྱང་ཨ་རི་ཡིན་ན་འདྲ། གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཧ་ལས་པ་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནས་ད་ལས་ཀ་ད་ཅིག་རིགས་ག་འདྲ་ཟིག་བྱས་ན་ག་དུས་ན་ཡིན་ཤོག་བརྩིས་ནས་མཉམ་ལས་བྱེད་ཀྱི་ཡོད་རེད་བ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ན་ཕྱག་ལས་ག་རེ་གནང་བ་ཡིན་ན་བཅའ་ཁྲིམས་རིན་པོ་ཆེ་གཞི་ལ་འཇོག་གི་ཡོད་རེད། ཨ་ནི་ང་ཚོའི་ད་ལྟ་བྱང་ཨ་རིའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་མང་ཆེ་ཤོས་ད་ཅིག་ ཡུལ་ཁྲིམས་སྲུང་དགོས་པ་ནང་བཞིན་གྱི་ཁོ་གཞུང་འབྲེལ་མིན་པ་གི་ཚོགས་པ་གི་སྒང་ནས་དེབ་སྐྱེལ་བྱས་ཡོད་རེད་བ། ད་བཙན་བྱོལ་བོད་མིའི་མ་འོངས་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བར་གྱི་འབྲེལ་བ་དེ་བརྟན་པོ་དང་། བརྟན་པོ་ཡོང་བ་ཡིན་ན་བོད་པ་གི་སྤྱི་ཚོགས་བཙན་བྱོལ་གི་སྤྱི་ཚོགས་དེ་བརྟན་པོ་ཆགས་རེད། བརྟན་པོ་ཆགས་ཡ་ལ་ཅིག་བཅའ་ཁྲིམས་ཀྱི་རྒྱབ་རྟེན་ཡོད་པ་གི་གནད་དོན་དེ་འདྲའི་གི་སྒང་ལ་བཀའ་མོལ་གནང་ཡ་བྱུང་ཡོད་ན། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་གསུང་བའི་དྲི་བ་དེ་གནད་འགག་ཞེ་དྲག་རེད། ཚོགས་ཆེན་སྔོན་མ་ཁ་ཤས་ཀྱི་ནང་ལ་འདིའི་སྒང་ལ་གོ་བསྡུར་བྱུང་ཤག་ད་ད་ལྟའི་ཆ་ལ་ཡ་ད་ལན་གྱི་ཚོགས་འདུ་འདི་ནང་ལ་ཚོགས་ཆེན་འདི་ནང་ལ་འདིའི་སྐོར་ལ་གོ་བསྡུར་བྱུང་སོང་། ས་གནས་ཁ་ཤས་ནས་ད་ཅིག་གི་ས་གནས་སོ་སོ་སོ་གི་ཁྲིམས་ཅིག་ཡོད་རེད་བ། དབྱིན་ཇི་ནང་ཞུས་པ་ན་bylaws གི་སྒང་ནས་ཡང་དགོངས་ཚུལ་དེ་འདྲ་ཡོང་དུས། ད་ས་གནས་ད་ལྟ་མང་པོ་ཅིག་ལ་དེབ་སྐྱེལ་བྱེད་བྱས་ཨ་ནི་ཁྲིམས་དེ་ཡོད་དེ་རེད། ཨ་ནི་འདི་མང་པོ་ཅིག་ནང་ལ་ད་ལྟ་ཚོགས་ཆེན་ནང་ལ་ཞུ་མཁན་བྱུང་སོང་། ད་འདི་གི་ཁྲིམས་ཀྱི་ནང་ལ་ཡ་བཙན་བྱོལ་སྒྲིག་འཛུགས་དང་ང་ཚོ་འབྲེལ་བ་ཅིག་བཏགས་བཞག་འདུག་ད་ཁྲིམས་ཀྱི་སྒང་ནས་ཁོ་འབྲེལ་བ་ག་འདྲས་ཅིག་ད་བཅའ་ཁྲིམས་ཀྱི་སྒང་ནས་ཁྱེད་རང་གསུང་རྒྱུ་དེ་དངོས་བདེན་རེད། ཡིན་པ་ཡིན་ནའི་ད་ལྟ་འདི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཁ་ཤས་ཀྱི་ནང་ལ་དངོས་གནས་ཅིག་བཙན་བྱོལ་གོང་ས་མཆོག་ལ་ཡ་ཅིག་སྤོབས་པ་དབང་ལྡན་ཞུ་ཡ་དང་དེ་ག་ནང་བཞིན་འདི་གི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གི་ད་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ནས་ཁྲིམས་ཀྱི་ནང་ལ་དེ་འདྲས་གས་བྱས། དེ་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་དེ་ལ་ཡ་བརྩི་བཀུར་དང་འབྲེལ་བ་བཞག་ཡ་ད་ནི་ཁྲིམས་ཀྱི་ངོས་ཕྱོགས་ནས་དེ་འདྲ་བཞག་པ་དེ་འདྲ་བྱུང་འདུག་དེ་ཡིན་དུས་ཚོགས་ཆེན་འདི་ནང་ལ་གོ་བསྡུར་བྱུང་བྱས་ད་དེ་སྔ་མ་ནས་ཅིག་བྱུང་སོང་ན་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་གས་ཀྱི་སོ་སོའི་གི་ད་ལྟ་སྒྲིག་གཞི་ལ་ནི་ར་bylaws ནང་ལ་ཡ་འདི་ཅིག་གསལ་དགོས་ཡ་ཅིག་བཙན་བྱོལ་བོད་མི་དང་འབྲེལ་བ་བཏགས་སྒྲིག་འཛུགས་དང་འབྲེལ་བ་བཏགས་དགོས་ཡ་ད་ང་རང་ཚོ་སྤྱི་པའི་གི་འཐབ་རྩོད་དེ་དང་འབྲེལ་བ་ཆེན་པོ་ཆགས་ག་ཚོད་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་དུས་འདི་ཚོགས་པ་ངོས་ཕྱོགས་ནས་ད་འདི་ག་རེ་ཞུ་དགོས་རེད། bylaws དེ་གས་ཅིག་གཏན་འབེབས་བྱེད་དུས་འདི་ཅིག་གསལ་ཐུབ་ཡ་དང་ཅིག་བྱུང་སོང་ན་མ་འོངས་པ་ད་ཅིག་ཚང་མ་ལ་ཡ་སྤྱི་ཡོངས་ཀྱི་དེ་འདྲས་བྱེད་བྱས་བཞག་ཐུབ་ཡ་གི་དེ་འདྲས་ཀྱི་དགོངས་ཚུལ་དེ་འདྲས་ཕེབས་སོང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནི་སྐུ་ངོ་དེ་གནད་འགག་ག་འདྲས་མཐོང་གི་འདུག་ད་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་འདི་གི་ཚོགས་ཆེན་ཚོགས་དགོས་པ་དེ་ཅིག་ང་རང་ཚོ་བོད་པ་ཚོ་འདི་ཕྱི་རྒྱལ་ལུང་པ་ལ་ཡོད་རེད། སོ་སོ་ལ་འགན་ཅིག་ཡོད་ཙང་དོ་སྣང་ཅིག་བྱས་ཅིག་གནང་བསྡད་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་བཅའ་ཁྲིམས་ཀྱི་འོག་ནས་ཅིག་གསལ་པོ་ཡོད་དམ་མེད་མ་ལྟོས་པ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་མང་ཆེ་ཞིག་གིས་ཡག་ཐག་ཆོད་ཅིག་གནང་བསྡད་ཀྱི་འདུག་ད་འདོད་ནས་མུ་མཐུད་ནས་གནང་བསྡད་ཀྱི་རེད་བསམ་གྱི་འདུག་ཁྱེད་རང་གིས་ཞུས་པ་ནང་བཞིན་རེད། ང་རང་ཚོ་འཐབ་རྩོད་ཀྱི་སྒང་ལ་ནུས་པ་མཉམ་སྤུངས་ཀྱི་འདི་སྒང་ལ་ཡིན་པ་ཡིན་ན། ཁ་སང་ད་ལྟ་DC ལ་སྤྱི་ཟླ་9པའི་ཚེས་22ནས་23ལ་ཡ་བོད་ཀྱི་ཞུ་གཏུག་ཉིན་མོ་ཅིག་ད་ལྟ་རྐང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཁྱེར་ཅིག་འདི་བྱས་ཡོང་དུས་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་རྐང་འགན་བཞེས། དེ་ག་ནང་བཞིན་སློབ་ཕྲུག་ཚོགས་པ་དང་ང་རང་ཚོ་བོད་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་འདི་མཉམ་ཞུགས་གནང་བྱས་ཕྱག་ལས་གནང་སོང་། ཡག་ཐག་ཆོད་བྱུང་སོང་། འདིའི་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་རྒྱུན་ལས་དེ་འདྲའི་ཕེབས་ཤག་ཨ་ནི་ཚོགས་འདུ་ནང་ལ་དམིགས་བསལ་སྐུ་མགྲོན་གྱི་ད་ལྟ་ཚུལ་དུ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་ཕེབས་ཡོང་དུས་ཕར་ཚུར་དངོས་གནས་ཅིག་མ་འོངས་པ་ང་རང་ཚོ་མཉམ་རུབ་ཀྱི་ཕྱག་ལས་གནང་ཡས་སྐབས་ལ་བསམ་ཚུལ་བརྗེ་རེས་དང་གོ་བསྡུར་ཡག་པོ་བྱུང་བྱས་ད་ད་འདོད་ཤུགས་ཆེ་རུ་བཏང་ཡས་དང་དེ་ག་ནང་བཞིན་གྲོས་ཆོད་ནང་ལ་ད་ལྟའི་གི་ཁྲིམས་འཆར་སྒང་ལ་མཇུག་གནོན་ཞུ་དགོས་ཡས་ཀྱི་སྒང་ལ་གྲོས་ཆོད་གཏན་འབེབས་བྱུང་སོང་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ད་ལྟ་སྐུ་ངོ་ང་ཚོའི་དོན་གཅོད་ཀྱི་ཕྱག་ལས་ཕྱག་འགན་བཞེས་བྱས་ད་ཕལ་ཆེར་ལོ་གཅིག་མ་ཟིན་ཙམ་འགྲོ་གི་ཡོད་རེད། སྤྱི་ཟླ་12ཀྱི་ཚེས་1ནས་ཨ་ནི་ཕྱག་འགན་བཞེས་རེད་བ། ད་འདིའི་རིང་ལ་བྱང་ཨ་རིའི་ནང་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་དེ་ཚོ་མཉམ་དུ་རྒྱུས་ལོན་གང་ལ་གང་འཚམ་བྱུང་ཡོད་ཀྱི་རེད། མ་འོངས་པ་ཕྱག་ལས་གནང་ཕྱོགས་ཀྱི་སྒང་ནས་བྱང་ཨ་རིའི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་མཉམ་དུ་ཕྱག་ལས་མཉམ་དུ་གནང་ཡ་དང་དེ་འདྲའི་གི་སྒང་ལ་དགོངས་པ་གསར་བ་དང་དེ་འདྲའི་བྱུང་ཡོད་ན་ལོ་གཅིག་གི་ནང་ལ། ད་ལན་གྱི་ཚོགས་ཆེན་དེ་གོ་སྐབས་ཞེ་དྲག་ཡག་པོ་བྱུང་སོང་། ད་མང་པོ་ཅིག་མཉམ་དུ་ཁ་པར་བརྒྱུད་ནས་དང་ཅིག་ཡིག་འབྲེལ་བྱས་བྱས་མ་གཏོགས་འབྲེལ་བ་བྱུང་ཡོད་མ་རེད། ཁ་སང་དམིགས་བསལ་གྱི་ད་ལྟ་དེ་ཁྲིམས་འཆར་དེ་གི་སྒང་ལ་ཡ་ཞུ་གཏུག་གི་ཕྱག་ལས་གནང་སྟངས་དེ་སྒང་ལ་འབོད་སྐུལ་ཞུ་ཡ་དང་དེ་འདྲ་བྱས་བྱས། ཨ་ནི་ས་གནས་ཁག་ད་ལྟ་བཅར་ཡ་གོ་སྐབས་བྱུང་བ་གཙོ་བོ་དེ་ད་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་ཆགས་བསྡད་རེད། དེ་ག་ནང་བཞིན་ཊོ་རོན་ཊོ། ཨ་ནི་དེ་ག་ནང་བཞིན་ད་ལྟ་ཨོ་ཊ་ཝ་དང་དེ་བ་ལ་བཅར་ཡ་བྱུང་སོང་། ད་ད་ལན་དེ་ལ་ཡ་མཉམ་དུ་ཐུག་དུས་དངོས་གནས་ཅིག་ཚང་མས་ཀྱི་སྤྱི་པའི་དོན་དག་ལ་ཡ་ལྷག་བསམ་རྣམ་དག་བྱས་ཅིག་ཕྱག་ལས་གནང་གི་ཡོད་པ་དེ་ཚོར་སྣང་ཤུགས་ཆེན་པོ་ཅིག་བྱུང་སོང་། དེ་ག་ནང་བཞིན་ཚོགས་ཆེན་འདིའི་ནང་ལ་ཡ་ད་ལྟ་ཚོགས་གཙོ་ཅིག་རྒྱུན་ལས་མང་པོ་ཅིག་ལོ་གཞོན་པ་དེ་འདྲ་འདུག་དེ་ག་ནང་བཞིན་ད་ཅིག་ང་རང་ཚོ་མི་རབས་གསར་པ་ལ་ཡ་ཅིག་འབྲེལ་བ་བཏགས་ཅིག་མི་རབས་གསར་པ་དེ་གས་ཀྱི་མཉམ་ཞུགས་བྱས་བསྡད་པའི་སྒང་ལ་ཚང་མ་གི་དགོངས་ཚུལ་གཅིག་མཚུངས་འདྲ་བོ་ཅིག་ཡོང་གི་འདུག་དེ་ཡིན་དུས་ད་ངས་རེ་བ་ཞེ་པོ་ཅིག་རྒྱག་གི་ཡོད། བོད་རིགས་སྤྱི་མཐུན་ཚོགས་པ་ཚོ་ངོས་ཕྱོགས་ཀྱི་ད་ལྟའི་གི་ད་སྤྱི་པའི་གི་དོན་དག་ལ་ཡ་ཕྱག་ལས་གནང་ཡ་སྒང་ལ། ཨ་ནི་དེ་ག་ནང་བཞིན་ད་ད་ལྟ་གི་དོན་གཅོད་ཀྱི་ལས་འགན་འཁྱེར་བྱས་ཅིག་བོད་རིགས་སྤྱི་མཐུན་ཚོགས་པ་མང་ཆེ་ལ་ཡ་བཅར་ཐུབ་ཡོད་མ་རེད། འགྲོ་ཐུབ་ཡོད་མ་རེད། དེ་ཡིན་པ་ཡིན་ནའི་གཏམ་བཟང་ཅིག་ལ་ད་རིང་མིན་ཨ་ནི་ང་རང་ཚོ་ད་ལྟ་བོད་རིགས་འབྲེལ་མཐུད་པའི་གི་ཐོག་ལ་དམིགས་བསལ་ལས་བྱེད་ཅིག་བསྐོ་བཞག་ གནང་བྱས་ད་སྤྱི་ཟླ་10པའི་ཚེས་1ནས་ཨ་ནི་ལས་བྱེད་གསར་པ་ཅིག་ཕེབས་ཀྱི་ཡོད། དེ་ཡིན་པ་ན་ད་ཁོ་རང་ངོས་ཕྱོགས་ནས་ད་འགན་མང་ང་བཞེས་ཐུབ་བྱས་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་ང་རང་ཚོ་གཟའ་མཇུག་སློབ་གྲྭ་ཆོས་ཚོགས་ཁག་ལ་འབྲེལ་བ་བྱས་ཡོང་དུས་ད་ཅིག་གི་ད་དུང་འབྲེལ་བ་དེ་ཤུགས་ཆེ་རུ་དང་ད་ང་ཚོའི་མཉམ་རུབ་ཀྱི་ཕྱག་ལས་ག་རེ་གནང་གི་ཡོད་ན་དེ་ནུས་པ་ཤུགས་ཆེ་རུ་འགྲོ་ཡི་གི་རེ་བ་རྒྱག་གི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་ད་ལྟ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་མཉམ་འབྲེལ་གྱི་སྒང་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཕུལ་ཡ་དེ་གཏན་འཁེལ་བྱས་བཞག་འདུག་དེ་ད་ཟླ་བ་རྗེས་མ་ན་རེད་འདུག་དེ་ནས་བོད་མི་ག་ཚོད་ཙམ་སྐུ་ཚབ་བྱས་ཕེབས་ཀྱི་ཡོད་ན། ད་རེད། ཟླ་བ་རྗེས་མའི་གི་སྤྱི་ཟླ་10པའི་ཏ་རིག་26ལ་རེད། བྱང་ཨ་མེ་རི་ཀ་སྤྱི་མཐུན་ཚོགས་པ་དང་ཨ་ནི་བོད་ཕྲུག་ག་རེ་ཟ་ཁྱིམ་སྡེ་ག་རེ་ཟ་ཟུང་འབྲེལ་གྱི་ཐོག་ནས་བརྟན་བཞུགས་རྒྱག་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་ད་ལྟ་གོ་སྒྲིག་ཚོགས་ཆུང་ནང་ལ་ཚོགས་པ་ཆེ་ཁག་ལྔ་བྱས་ཨ་ནི་དོན་གཅོད་བྱས་ང་ཚོ་འབྲེལ་ཡོད་ལས་བྱེད་བྱས་བདུན་དེ་བཅར་གྱི་ཡིན་པ་བྱས། དེ་ག་ནང་བཞིན་བོད་མི་མང་སྤྱི་འཐུས་ད་ལྟ་བྱང་ཨ་མེ་རི་ཀ་སྤྱི་འཐུས་རྣམ་པ་གཉིས་ལ་མགྲོན་ཤོག་ཕུལ་ཡོད། ཁོ་རང་ཚོ་ཕེབས་ཀྱི་ང་ཚོས་རེ་བ་ཞུ་གི་ཡོད། ཨ་ནི་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རྒྱུ་ཚང་མས་ཀྱི་བྱུང་ན་ཉུང་མཐའ་ལ་ཡ་ད་ཚོགས་གཙོ་ཡིན་ནའི་རེད། རྒྱུན་ལས་རེ་རེ་བྱས། ཨ་ནི་དེ་ག་ནང་བཞིན་གང་མང་མང་ཕེབས་ཐུབ་ཡག་གི་རེ་བ་རྒྱག་གི་ཡོད་དུས་ད་ལྟའི་ཆ་ལ་ཧ་ལམ་མི་འགྲོ་80ཡས་མས་ཅིག་ད་ལྟ་ནས་ཐོ་འགོད་བྱུང་སོང་ཅེས་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་སྐུ་ངོ་དེ་རིང་ང་ཚོའི་བརྙན་ལམ་ཁང་ལ་ཕེབས་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོས་གོང་ནས་བཅར་འདྲི་ཞུས་ས་ནི་བྱང་ཨ་མི་རི་ཀ་གི་ད་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་རེད། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།